ཐོག་མར་ད་ལྟ་གསར་འགྱུར་བརྒྱུད་ལམ་འདི་བརྒྱུད་བྱས་གཞིས་བྱེས་བོད་མི་ཡོངས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་རྒྱ་གར་གཞུང་མང་གཉིས་འདི་བོད་པའི་གི་འཐབ་རྩོད་ལ་ཡ་ད་དུས་ད་ལྟ་བར་དུ་དངོས་གནས་མེད་དུ་མི་རུང་བ་གཅིག་དང་ཧ་ཅང་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་ལ། ད་ལྟའི་གནས་སྟངས་ལ་ཡིན་པ་ཡིན་ན་ལས་རྒྱ་གར་གྱི་གཞུང་མང་གཉིས་འདི་དངོས་གནས་བོད་པ་ལ་ཡ་བཀའ་དྲིན་ཆེན་པོ་གཅིག་དང་བོད་པའི་གི་གནད་དོན་འདི་སེམས་ནང་ལོགས་ལ་ཡོད་པ་གཅིག་ཏན་ཏན་ཡིན་པ་གཅིག་སོ་སོའི་ངོས་ནས་ཚོར་བསྡད་ཀྱི་འདུག་ཅེས་ཞུ་ཡས་དང་། ད་ལྷག་པར་དུ་ད་མགྱོགས་པོ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ད་རྒྱ་ནག་ལ་ཡ་ཕེབས་ཡས་ཀྱི་གནད་དོན་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་རྒྱལ་ཁབ་སུ་ཡིན་པ་ཡིན་ན་སོ་སོ་གི་རྒྱལ་ཁབ་ཀྱི་གནད་དོན་འདི་ད་རིམ་པ་དང་པོ་ལ་བཞག་བྱས་བཀའ་མོལ་གནང་ཡས་ཅིག་ཁོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་ལ། ཅིག་ང་ཚོའི་ངོས་ནས་བསམ་ཡས་འདི་གང་ལྟར་རྒྱ་གར་གཞུང་ཡིན་པ་ཡིན་ན་ལས་སྔ་ཕྱི་ཅིག་མ་གཏོགས་ཅིག་གི་བོད་པའི་གི་གནད་དོན་འདི་ལ་ཡ་ངེས་པར་དུ་ཅིག་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་དགོས་ཡས་ཅིག་དང་བོད་ཀྱི་གནད་དོན་འདི་སེལ་ཐབས་བྱེད་ཡས་ཀྱི་ཆེད་དུ་མ་འོངས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ལ་ཡ་ཐོན་དགོས་ཀྱི་ཡོད་པ་ཅིག་ལ་ཡ་ང་ཚོའི་ངོས་ནས་བསམ་བློ་བཏང་སྟངས་འདུག་བྱས་ནས་འཁྱེར་བསྡད་ཀྱི་ཡོད་རེད་ལ། ཁོ་རང་ཚོ་ལ་འབོད་སྐུལ་ད་ག་ཞུ་བསྡད་ཀྱི་ཡོད་ཞུ་ཡས་ལགས། ད་ཆབ་སྲིད་ཐོག་ནས་ད་ངས་དེ་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་ར། ང་རང་ཚོ་ཆབ་སྲིད་རང་ལ་ཕན་ཐོགས་ཡ་དེ་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་སྤྱིར་བཏང་ད་ངས་ང་རང་བསམ་ཚུལ་ད་རྒྱ་གར་ཁོ་རང་ཚོ་རང་ལ་ཅིག་ཁེ་ཕན་ཡོད་ཡ་གཙོ་བོ་ད་འདི་ལ་ཡ་དེ་བྱེད་ཀྱི་རེད་བ། ཡིན་པ་ཡིན་ནའི་ལས་ད་ད་ལྟ་ང་ཚོ་བོད་ནས་རྒྱ་གར་ལ་ཡ་ཆུ་རྒྱུག་ཆུ་མང་པོ་ཅིག་རྒྱ་གར་ལ་ཡོང་གི་ཡོད་དུས་དེའི་སྒང་ལ་ཡ་ཏིས་ཅིག་ད་བཀའ་མོལ་གནང་ཐུབ་པ་ཡིན་པ་ཡིན་ནའི་ཡང་ངས་ཏིས་ཅིག་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་ཕར་ཕེབས་ཡ་དེ་ཡིན་ན་ཁོ་རང་ཚོ་གི་ཁེ་ཕན་ཅིག་ལེན་ཡ་ཆེད་མ་གཏོགས་ང་ཚོ་བོད་པ་དེ་ད་ག་ཚོད་ཅིག་ལས་ལ་ང་ཚོ་གི་དེ་འདྲ་འདྲ་པོ་ཅིག་གི་སོ་སོ་གི་ལག་པ་འཆང་ཡ་འདྲ་པོ་ཅིག་གི་ས་གནས་ཆེད་མ་གཏོགས་དེ་ཁེ་ཕན་ཆེན་པོ་ཅིག་ལ་ངས་གི་དེ་འདྲ་གཏོང་ན་འགྲིག་གི་མེད། ག་རེ་ཟེར་ན་ང་ཚོ་དངོས་གནས་སྤྱིར་བཏང་གི་སྔོན་མ་ལས་ད་ལྟ་ཏོག་ཙམ་ང་ཚོ་གི་ད་ལྟ་BJP་གི་དངོས་གནས་དྲང་གནས་བོད་པ་ལ་ལྟ་སྟངས་ཟེར་སྟངས་དང་བཙན་བྱོལ་གཞུང་ལ་དངོས་གནས་དྲང་གནས་གི་དཔེ་མ་སྲིད་གི་ཡག་པོ་རེད་དེ། ཡིན་ན་ཁོ་རང་ཚོ་གི་འོང་དེ་འདྲ་ཐུག་རེད་དེ། ང་ཚོ་བོད་པ་གི་ལག་པ་འཆང་ས་འདྲ་པོ་ཅིག་བྱེད་གི་རེད་མ་གཏོགས་རེ་བ་ཆེན་པོ་ཅིག་ངས་གི་དེ་འདྲ་མཐོང་གི་མི་འདུག་ཕ་གིར་ཕེབས་བྱས་ནས་བཀའ་མོལ་གནང་དུས། ང་ཚོའི་བོད་པའི་གི་གནད་དོན་དེ་ཐུགས་ལ་ཡིན་གཅིག་མིན་གཅིག་བཞག་དགོས་པ་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཚོའི་རེ་བ་སླེབས་ཡོད་ཞུ་གི་ཡོད་རེད་བ། གང་ཡིན་ཟེར་ན་ད་ལྟ་ང་ཚོ་བོད་མི་སྐྱབས་བཅོལ་མི་འབོར་ཤུགས་ཆེ་ཅིག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ང་རང་ཚོ་སྐྱབས་བཅོལ་གཞུང་འདི་རྒྱ་གར་ནང་ལ་གནས་བསྡད་ཡོད་རེད། བྱས་ཙང་ད་འདི་གཙོ་བོ་དེ་རྒྱ་གར་གཞུང་གི་ཨ་ནི་ཆབ་སྲིད་ཀྱི་ག་རེ་ཟེར་རེད། རྒྱ་མི་དང་འབྲེལ་བ་དེ་གཟབ་གཟབ་ཞེ་པོ་ཅིག་མ་གནང་པ་ཡིན་པ་ཡིན་ན། ཨ་ནི་རྒྱ་གར་ལ་ཕན་ཐོགས་པ་གཅིག་པོ་གི་ས་མཚམས་དེ་ཚོའི་སྐོར་ལ་བཀའ་མོལ་གནང་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ཚོའི་བོད་པའི་གི་ག་རེ་ཞུ་དགོས་རེད། གནས་སྟངས་དེ་ཏོག་ཙམ་ཁག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་ང་ཚོའི་རེ་བ་ལ་ད་ཨ་ནི་བོད་དེ་རང་བཙན་ཡིན་པའི་ལུང་པ་ཅིག་ཚང་མས་ཀྱི་མཁྱེན་བཞུགས་ཀྱི་རེད། རྒྱ་གར་གྱི་ད་མཁྱེན་དང་མཁྱེན། ཡིན་ནའི་ད་ལྟ་བར་དུ་ཨ་ནི་ད་རྒྱ་མིའི་འོག་རྒྱ་མིའི་འོག་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཡི་ཕར་སྔོན་མའི་གི་རྒྱ་གར་གཞུང་གི་དབུ་ཁྲིད་ཚོས་ཀྱི་གསུངས་པ་དེ་ཚུར་བཞེས་བྱས་ནས། ཨ་ནི་བཀའ་མོལ་གཙང་མ་ཡག་པོ་ཅིག་གནང་པ་ཡིན་ན། ཨ་ནི་མ་འོངས་པ་ལ་ཕན་ཐོགས་དེ་རྒྱ་གར་གཞུང་རང་ལ་ཡོང་གི་རེད་བསམ་གྱི་འདུག་ས་མཚམས་དང་ག་གི་ཐོག་ལ་ཡིན་པ་ཡིན་ནའི་བོད་པའི་གནས་སྟངས་དེ་ཕར་བརྟན་པོ་ཅིག་བྱུང་པ་ཡིན་ན། རྒྱ་མི་དང་བོད་པའི་རྒྱ་གར་བར་ལ་དེ་གིས་ཨ་ནི་རྒྱ་གར་གཞུང་ཁོ་རང་ཚོ་ལ་ཕན་ཐོགས་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ད་ལྟ་བར་དུ་རྒྱ་གར་གྱིས་ད་ང་ཚོ་ལ་ད་སྣེ་ལེན་དང་ག་རེ་ཡིན་ནའི་ཡག་པོ་ད་བྱས་ཡོད་རེད་དེ། ཡིན་ནའི་ངེད་ཀྱིས་ཡང་ད་ལྟ་བར་དུ་ད་ནེ་རུ་ཇི་ནས་མར་གསུངས་ཡོད་རེད་ད། Tibet is a part of China ལབ་ཡོད་རེད། ད་འདི་ད་ལྟ་ཀོང་རེས་ལབ་ནའི་རེད། ད་རྒྱ་གར་གྱི་གཞུང་BJP་ལབ་ནའི་རེད། ད་ཁོ་རང་གཉིས་ཀྱིས་འདི་ལ་འདི་འགྱུར་བ་ཡོད་མ་རེད། ད་ངའི་བསམ་པ་ལ། ད་ངེད་ཀྱིས་ཁོ་རང་ཚོ་འདི་བོར་ཌར་རང་གི་བར་གྱི་འདི་འདྲ་གནས་ཚུལ་ཅིག་དང་འདི་འདྲས་ཀྱི་མ་གཞི་ད་ང་ཚོ་གི་བོད་ཀྱི་ཐོག་ལ་ད་ཁོང་ཚོ་གི་ཅིག་འགྱུར་བ་ཡོད་བསམ་གྱི་མི་འདུག་ད་ལྟ་འདི་སམ་མིཊ་འདི་ཁོ་རང་ཆ་བཞག་པ་ཡིན་ན་ཁོ་ཨིན་ཕོར་མལ་སམ་མིཊ་ལབ་རེད་བ། ཅིག་ཝན་ཊུ་ཝན་ནང་དུ་མི་གཅིག་དང་གཅིག་ཐུག་ཅིག་བཀའ་མོལ་གནང་ཡ་ཞིག་རེད་བ། འདི་འདྲའི་ཨིན་ཕོར་མལ་སམ་མིཊ་ནམ་རྒྱུན་ཆ་བཞག་པ་ཡིན་ན་ཁོ་འདི་ག་ལ་ང་ཚོ་དོན་ཆེན་ཅིག་བཞག་ཅིག་འདི་ག་ལ་ང་ཚོ་མཚན་རྟགས་རྒྱག་ཡ་ཞིག་རེད་བ། འདི་འདྲའི་དམིགས་བསལ་གལ་མེད་དུས་ཙམ་པ་ལ་ད་འདི་ནང་ལོགས་ལ་བཀའ་མོལ་ག་རེ་ཡིན་པ་ནས་ཡོང་སྲིད་ཀྱི་རེད་བ། ཨ་ནི་བཀའ་མོལ་ག་རེ་ཡིན་པ་ནས་ཡོང་སྲིད་ཙམ་པ་ལ། ད་ལྟ་བྷ་མ་པུ་ཏྲ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ལས་འགུལ་ནམ་རྒྱུན་སྤེལ་དུས་ཙམ་པ་ལ་འདི་བོད་ཀྱི་ཆུ་ཨ་ནི་ཨེ་ཤི་ཡའི་སྲོག་རྩ། Tibet Rivers Asia's Lifeline ལབ་ཡ་ཅིག་རེད་བ། འདི་ག་ང་ཚོ་ལས་འགུལ་ཅིག་སྤེལ་དུས་འོ་རེད། འདི་ག་ལ་ཅིག་སླེབས་ཐུབ་པ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་མ་ཡིན་པ་ད་ད་ལྟ་ཅིག་སྒེར་གཅིག་དང་གཅིག་བར་དུ་ལ་བཀའ་མོལ་གནང་དུས་ཙམ་པ་ལ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཅིག་སྐད་ཆ་མ་བཟོས་ནས་ད་ཅིག་ཊེན་ཌིང་འགྲོ་ཞོར་བ་འདི་ག་རེ་འགྲོ་འདུག་ལབ་ཡ་ཅིག་རེད་བ། འདི་འདྲ་བོ་ཆ་བཞག་པ་ཡིན་ན་ཁ་སང་དགོང་དག་རང་ང་ཚོ་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བཀྲ་ཤིས་ལྷུན་པོ་དགོན་པ་མཉམ་ཟུང་འབྲེལ་གྱི་ཐོག་ནས་ཅིག་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ད་ཅིག Guinness New World Record གཏོར་ཡ་ཅིག་རེད་བ། དེ་འདྲས་ཅིག་གཏོར་ཡོད་ཙམ་པ་ལ་འདི་ད་ལྟ་གནས་ཚུལ་ཅིག་ཚ་བོ་ཚ་བོ་ཡིན་ཙམ་པ་ལ་དེ་འདྲས་ག་ལ་ཅིག་བཀའ་མོལ་རུ་གནང་བས་ན་ཅིག་ ཅིག་གནང་ཐུབ་ཡས་ཀྱི་ཅིག་ཡོད་རེད་བ། ད་ལྟ་ཊེན་ཌིང་དང་མ་སོང་ནས་ཅིག་འགྲོ་བསྡད་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ཤུགས་ཆེན་པོ་འགྲོ་བསྡད་ཡས་ཅིག་རེད་བ། དེ་འདྲའི་སྒང་ལ་ཅིག་གནང་ཐུབ་པ་ཡིན་ན་ཅིག་གནང་ཐུབ་ཡས་ཀྱི་ཅིག་གོ་སྐབས་དང་མ་སོང་ནས་ཅིག་ཡོད་རེད་འདུག་བསམ། ད་དམིགས་བསལ་ཁོང་ཚོས་རྒྱལ་ཁབ་གཉིས་ཀྱི་དཔོན་པོ་ཐུག་གི་ཡོད་རེད། ངས་ང་ཚོ་བོད་པ་ལ་དམིགས་བསལ་རེ་བ་འདྲ་གང་ཡང་ཡོད་རེད་བསམ་གྱི་མི་འདུག་ཁོ་རང་ཚོའི་སོ་སོའི་ལུང་པའི་གི་ག་ལབ་དགོས་རེད་ད། ཨིན་ཊ་རེ་སི་ཊི་འདྲ་བོ་ཅིག་ར་འོ་འདི་རང་རེད་བསམ་གྱི་འདུག་མ་གཞི་རྒྱལ་ཁབ་མང་པོ་ཅིག་གིས་ང་ཚོའི་དམིགས་བསལ་ང་ཚོ་ལ་ནམ་རྒྱུན་ནས་རྒྱབ་སྐྱོར་བྱེད་བསྡད་མཁན་ཡིན་ནའི་ལས། ཨེ་འདྲའི་སྒང་ལ་ཐུག་དུས་ཡང་སོ་སོའི་ལུང་པ་དང་ཤོས་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད་ཙང་། ད་རིང་འདི་དམིགས་བསལ་ཁྱད་པར་ཞིག་གང་ཡང་ཡོད་རེད་བསམ་གྱི་མི་འདུག་རྒྱལ་ཁབ་གཉིས་ཀ་སྟོབས་ཆེན་ཅིག་ཡིན་དུས་གཉིས་ཀ་ཁོ་རང་ཚོ་ཚོང་འབྲེལ་དང་པོ་བསམ་བློ་བཏང་གི་ར། གཅིག་ཡང་རྒྱ་གར་ནང་ལ་ང་ཚོ་གཅིག་བཙན་བྱོལ་ད་ལྟ་བར་དུ་དེ་ར་ད་ལོ་50 60་སྡོད་དེ་ར། དེ་དུས་ཡོད་དུས་སུ་རྒྱ་གར་ཡང་ཏོག་ཙམ་ཡང་བསམ་བློ་བཏང་གི་རེད་དྲན་གི་འདུག་ག་ལ་ང་ཚོ་ཧིན་དི་ཅིན་དི་བྷའི་བྷའི་རེད་ཟེར་བ་ར། དེ་འདྲ་ཅིག་དུས་སུ་རྒྱ་གར་ཏོག་ཙམ་བསམ་བློ་བཏང་གི་རེད་དྲན་གི་འདུག་ར། དེ་ག་ལ་ད་རྒྱ་གར་ང་ཚོ་ཁོ་རང་ཚོ་ཧ་གོ་ར་རྒྱ་མི་ལ་ག་འདྲས་ཅིག་མེད། དམག་འགྲོ་མང་པོ་ཤོར་ཡ་ས་མཚམས་ཀྱི་ཅིག་ཕར་ཚུར་དེ་བྱས་ཡ་མེད། དེ་འདྲ་ཅིག་དུས་ཁོང་ཚོ་ཏོག་ཙམ་བསམ་བློ་བཏང་གི་དྲན་གི་འདུག་ར།